ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པ་ཀརྨ་བློ་གྲོས། ད་ད་རེས་ཡང་བརྙན་ཐུང་ཅིག་བཟོས་ཡིན། ག་རེ་བྱས་ནས་བརྙན་ཐུང་བཟོ་དགོས་ཞེ་ན། ད་ད་རེས་ང་ཁ་སང་ཉི་མ་ཁ་ཤས་རིང་ག་ལ་ཡ་ཝན་ཀུ་ཝར་ལ་ཡ་ཕྱིན་ཡིན། ཉི་མ་ལྔ་ཉི་མ་དྲུག་རིང་ག་ང་ཚོ་ནང་མི་ཁྲིད་བྱས་ཝན་ཀུ་ཝར་ཕྱིན་ཡིན། དེ་ཕྱིན་ནས་ཨ་ནི་ཕ་གི་ལ་ག་རེ་ག་རེ་བྱུང་རྒྱུ་དང་དེ་ཚོ་ག་ལ་སྐད་ཆ་བྱེད་སྙིང་བྲོ་སོང་། དེ་ཚོ་གཅིག་བྱས་ན་ཡང་མི་མང་ལ་ཕན་ཐོགས་མདོག་ཁ་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན་དེ་ལ་ཡང་ང་རང་གིས་ཡར་ཕྱིན་ནས་ཉམས་མྱོང་ག་རེ་ག་རེ་བསགས་རྒྱུ་དང་སོ་སོ་ལ་ག་རེ་ག་རེ་བྱུང་རྒྱུ་དེ་ཚོ་ངས་ཁྱེད་ཚོ་ལ་ཅིག་བཤད་ན། རྗེས་མ་མ་འོངས་པ་ཡང་ཁྱེད་རྣམ་པ་ཡང་དེ་འདྲའི་ཅིག་གི་སྐལ་གི་རིང་ཡར་ཝན་ཀུ་ཝར་འགྲོ་མཁན་ཡོད་འགྲོ་འདོད་ཡོད་པ་དེ་འདྲས་ཡང་ཡོད་ན་ཡང་དེ་ཚོ་གི་ཏོག་ཙམ་ཅིག་གནས་ཚུལ་ཐོས་ན་བསམ་ནས་དེའི་སྐོར་ནས་བཤད་སྙིང་བྲོ་སོང་། དེ་ནང་བཞིན་བྱས་ནི་ས་གནས་ག་ནས་ཡིན་ནའི་ཡང་ཅིག་དེ་འདྲས་ཝན་ཀུ་ཝར་ཕེབས་ན་ག་འདྲས་ག་འདྲས་ཡོད་མེད་དེ་འདྲས་ག་ལ་ཅིག་ཧ་གོ་ན་ཡག་པོ་རེད་བསམ་གྱི་འདུག་ར་བ། དེ་འདྲས་ག་ཅིག་ཞུས་ན་བསམ་སོང་། ཨ་ནི་ལྷན་རྒྱས་ཚོ། ཡག་པོ་འདུག་ན་ཨ་ནི་སོ་སོ་བེད་སྤྱོད་བཏང་རོགས་གནང་། ཡག་པོ་མི་འདུག་ན་གཡུག་བཞག་ན་འགྲིག་གི་རེད། འོ་འདི་ཞུ་འདོད་བྱུང་སོང་། ཨ་ནི་ད་དང་པོ་དེ་ང་ཚོ་དེ་ནས་ཁ་སང་གཟའ་པ་སངས་ང་ཚོ་ནས་ཡར་ཐོན་ཡིན། ཞོགས་ཀས་རེད་བ། ཞོགས་ཀས་ཆུ་ཚོད་སྤྱིར་བཏང་བྱས་ན་ང་རང་ཆུ་ཚོད་ཀྱི་5་དང་ཕྱེད་ཀ་ཐོན་དགོས་བསམ་སྟེ་ནས་5་དང་ཕྱེད་ཀ་ཐོན་ཐུབ་མ་སོང་། ཨ་ནི་6་པ་ཟིན་འགྲོ་བྱས་ཏེ་ཐོན་ཡ་རག་སོང་ར་བ། ཨ་ནི་ཆུ་ཚོད་6་པ་ནས་ཐོན་ཕྱིན། ཨ་ནི་ཐོན་ནས་དེ་ནས་ཡར་འགྲོ་ཡ་ལ་ཀི་ལོ་མི་ཊར་འདི་འདུག་ཝན་ཀུ་ཝར་བར་དུ་འགྲོ་ན་ཀི་ལོ་མི་ཊར་960་འདུག་ར་བ། ད་ལྟ་ང་རང་གི་ཕ་གི་གདན་ས་འདི་ག་ལ་ར་བ། འོ་འདི་བར་དུ་ཀི་ལོ་མི་ཊར་960་འདུག་ཨ་ནི་དེ་ནས་ཡང་ང་ཚོ་ཆུ་ཚོད་སྤྱིར་བཏང་ཆུ་ཚོད་10་འགོར་གྱི་ཡོད་ས་རེད། ད་ང་ཚོ་ཆུ་ཚོད་11་འགོར་སོང་། གང་ཡིན་ཟེར་ན་འདི་ནང་ལ་ཡང་ང་ཚོ་ཇ་བཏུང་ས་དེ་འདྲའི་ཐེངས་མ་གསུམ་བཀག་ཡོད་རེད་བ། དེ་ལ་སྐར་མ་20 30ཆུ་ཚོད་ཕྱེད་ཀ་ཙམ་དེ་འདྲ་བཀག་གི་ཡོད་ས་རེད། ཆུ་ཚོད་རེ་ལ། དེ་འདྲ་བྱས་ནས་ཆུ་ཚོད་11་ཆགས་སོང་རེད་བ། ཨ་ནི་སི་པིཌ་དེ་ལི་མིཊ་དེ་སྤྱིར་བཏང་དེ་ནས་ཀམ་ལུག་བར་དུ་ཧ་ལམ་གཅིག་པ་འདྲ་བོ་རེད་ཤག 90དང་100་བར་རྐྱང་རྐྱང་རེད་ཤག་རེད་བ། ཨ་ནི་ཀམ་ལུག་ནས་ཡར་འགྲོ་ན་120་རེད་ཤག་སི་པིཌ་དེ་ཡག་པོ་འདུག 120་བཏང་ཡོད་ད་ནི་ང་ཚོ་130 40་བཏང་འགྲོ་གི་རེད་བ། མགྱོགས་པ་སླེབས་ཀྱི་འདུག་བ། དེ་འདྲ་རེད་བ། ད་ཡིན་ནའི་ལམ་ཁ་ལ་གཟབ་གཟབ་བྱས་པའི་གལ་ཆེན་པོ་རེད་ཤག་མོ་ཊ་མང་པོ་ཡོང་གི་འདུག་བ། ཨ་ནི་ཅིག་གནམ་གཤིས་ཡག་པོ་བསྟན་སོང་། ད་སྤྱིར་བཏང་ང་ཡར་འགྲོ་དུས་ཆར་པ་ཨོ་ཙམ་མང་པོ་རྒྱག་མཁན་རེད། བྱས་ཟེར་ནི་ཆར་པ་དེ་ང་རྟེན་འབྲེལ་དཔེ་བརྩི་གི་རེད། ལམ་ཁ་འགྲོ་བའི་སྐབས་ཆར་པ་རྒྱག་ཡ་དེ་རྟེན་འབྲེལ་བརྩི་གི་རེད། དེ་ཡག་པོ་དཔེ་བྱུང་སོང་། ཨ་ནི་ད་ལྟ་དངོས་གནས་དེ་ཡང་ད་ལྟ་ང་ཕྱག་འཚལ་ཚར་ཟིན་ར། དེ་གི་ཨ་ནི་དངོས་གནས་དེ་བསྡད་འདུག་ཨ་ནི་ང་ཡང་དེ་རེད། རེ་ཌི་མེཌ་རེད། ཁ་ཐུག་ག་རེ་ཡོད་པ་དེ་ཁ་ཐུག་སྟོན་བྱས་རེད་མ་གཏོགས་ཡང་མེག་ཨབ་ཤེག་ཨབ་དེ་འདྲ་ངས་བྱེད་ཀྱི་མ་རེད། ག་རེ་ཡོད་པ་དེ་ཁ་ཐུག་རང་རེད། རེད་བ། འདི་བྱས་ནས། ཨ་ནི་དེ་འདྲ་རེད་ཤག་ཡ་གི་ལ་ཆུ་ཚོད་སྤྱིར་བཏང་དེ་ནས་དང་ཡ་གི་བར་ལ་ཆུ་ཚོད་གཅིག་ཁྱད་པར་ཡོད་རེད། ང་ཚོ་ཡ་གི་ཆུ་ཚོད་དེ་ཡང་ཁོ་ཨེ་པལ་གི་ག་ཅིག་ཕོན་དེ་ཚོ་ཚང་མ་ཨོ་ཊོ་མེ་ཊིག་བརྗེ་པོ་ཐེབས་འགྲོ་གི་འདུག་ཆུ་ཚོད་གཅིག་ཨེ་འདྲ་བརྗེ་པོ་བཏང་དགོས་མི་འདུག་ཁོ་རང་ཁོ་རང་བཞིན་དེ་ལམ་ཁ་འགྲོ་བཞིན་འགྲོ་བཞིན་ཁོ་བརྗེ་པོ་ཐེབས་འགྲོ་དགོས་ས་རེད། ཨ་ནི་ཡ་གི་ལ་ཆུ་ཚོད་5་པ་སླེབས་ས། 5་པ་སླེབས་ས་ཡོད་ར། དེ་འདྲ་རོ་སླེབས་ས། 5་པ་སླེབས་ས་ཡོད། ཨ་ནི་དེ་འདྲ་རོ་རེད། ད་ཕ་གིར་སླེབས་ནས་ཨ་ནི་ང་ཚོ་དང་པོ་དེ་ལ་ང་ཚོ་ག་རེ་MBA ལ་ཁང་པ་གླ་ཡ་ཞིག་འདུག་བ། དེ་ང་ཚོ་ངའི་བུ་མོ་གིས་བུག་བྱས་རེད། ཉི་མ་ལྔ་རིང་ག་ལ་སྒོར་མོ་800་མ་ཟིན་ཟིན། འདི་ག་ལ་ང་ཅིག་བཤད་སྙིང་བྲོ་སོང་། འདི་ང་ཚོ་དཀའ་ངལ་བྱུང་སོང་རེད་བ། དཀའ་ངལ་བྱུང་རྒྱུ་དེ་ཁྱོད་ཚོ་ལ་བཤད་ན་ཡང་ཁྱོད་ཚོ་རྗེས་མ་མ་འོངས་པ་ཧ་གོ་ན་ཁྱོད་ཚོ་ལ་དཀའ་ངལ་དེ་མ་ཡོང་དེ་འདྲ་བཤད་ཀྱི་ཡོད་རེད་བ། དཀའ་ངལ་ག་རེ་ཟེར་ན་སྤྱིར་བཏང་གི་ད་དཀའ་ངལ་གང་ཡང་མི་འདུག་ང་ཚོ་ཡ་གི་སླེབས་དུས་ཁང་པ་རུམ་དང་པུ་ར་འདུག་སྟེ། ཡིན་ནའི་ང་ཚོའི་གི་འདི་ནང་ལོགས་ལ་ཁོང་ཚོའི་གི་ཝེབ་སའིཊ་ནང་ལོགས་ལ་ཀི་ཅིན་ཤེར་ཟེར་ཞིག་འདུག་བ། འདི་ང་ཚོ་ཡིན་གཅིག་མིན་གཅིག་ལྟ་དགོས་འདུག་ཀི་ཅིན་ཤེར་བྱས་དུས་ཁྱོན་ལེན་ཡ་མི་འདུག་ཀི་ཅིན་ཤེར་ཟེར་ཚད་ཚང་མ་འདི་ནང་ལ་མི་གཞན་དག་གིས་བསྡད་ཀྱི་འདུག་བ། འདི་བྱེད་དུས་ཙམ་འདི་མ་བིན་འདྲ་བོ་ཞིག་མཐོང་སོང་། ང་ཚོ་ཡིན་ན་རེད་བ། དྲང་པོ་བཤད། ང་ཚོ་ཡ་གི་སླེབས་དུས་ཙམ་པ་ཁོ་རུམ་ད་སྤྲད་སོང་། རུམ་གཉིས་སྤྲད་སོང་། དེ་ལ་ཡིན་ནའི་རུམ་ཕར་ཕྱོགས་རུམ་གཅིག་དང་ལི་ཝིང་རུམ་དེ་ཚོ་ལ་ཡང་མི་བསྡད་ཀྱི་འདུག་འདི་ལ་དུས་ང་ཚོ་ནང་མི་ཕེ་མི་ལི་ཁྲིད་ཡ་རེད་བ། ཨ་ནི་ང་སེབ་གས་མཐོང་མ་སོང་། ཨ་ནི་ཅིག་གི་དཀའ་ངལ་ར་ཞིག་བྱུང་ཟེར་བ། ཨ་ནི་དེ་ངས་འཕྲོ་མ་སོང་། འདི་གར་སྤྱིར་བཏང་གི་ང་ཚོ་གི་དེ་ཝེབ་སའིཊ་དེ་ནང་ལ་འགྲོ་དུས་ཙམ་པ་ནི་ཡིན་གཅིག་མིན་གཅིག་ཁང་པ་བདག་པོ་ནི་རྩད་གཅོད་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་རྒྱ་གར་མི་རིགས་དེ་འདྲ་ཁྱོན་ལེན་མི་འདུག་ད་རྒྱ་གར་མི་རིགས་དང་ཁ་ཆེ་མི་རིགས་དང་ག་རེ་སུ་འདྲ་ཞིག་ཡིན་ན་དེ་རིགས་དེ་ཁྱོན་ལེན་མི་འདུག་དབྱིན་ཇི་མི་རིགས་ཡིན་ན་དེ་རང་ལེན་དགོས། ཁང་པ་གཙང་མ་བརྟན་པོ་ཡིན་ན་ཁོང་དེ་གོང་དེ་ཆེ་ཡོད་ས་རེད། དེ་གི་ང་ཚོ་གོང་ལ་བལྟས་དེ་རེད་བ། དེ་ནོར་ཤག་སྒོར་མོ། སྤྱིར་བཏང་སྒོར་མོ་800་མ་ཟིན་ཁྲལ་རྒྱག་ན་སྒོར་མོ་800་ག་ཚོད་ཞིག་ལ་ཟེར་བ། ནས་ཡང་ཅིག་གི་ཕ་གིར་སླེབས་དུས་མ་བིན་རེད་ཤག་རྒྱ་གར་ག་ཅི་རེད་ཤག་ཨ་ནི་འདི་ག་ལ་མི་གཞན་དག་འདི་འདྲ་བསྡད་ཀྱི་འདུག་རྙོག་དྲ་ཚ་བོ་དཔེ་འདུག་དེ་ང་བརྟན་པོ་མཐོང་མ་སོང་། ང་སྒོར་མོ་800་འཕྲོ་བརླག་འགྲོ་སོང་། འདི་ངས་གསལ་བོ་ཞུས་ན་བསམ། ཁྱེད་རྣམ་པ་རྗེས་མ་མ་འོངས་པ་དེ་འདྲའི་ཝེབ་སའིཊ་དེ་འདྲ་ལ་དེ་འདྲའི་ཅིག་རྩད་གཅོད་གནང་དུས་ཙམ་པ་ནས་ཁང་པ་འདི་ཚོ་བརྟན་པོ་ཤེར་མེད་སྐྱོ་དང་དེ་འདྲ་བྱས་ན་ཁང་པ་གང་ས་རག་གི་ཡོད་ས་རེད། དེ་མ་གཏོགས་ཁོང་ཚོ་མ་བིན་རྐྱང་རྐྱང་རེད་འདུག་ང་ཚོ་དེ་འདྲ་བྱས་ནས་གཞན་དག་ཚོ་1800་དང་1600་དེ་འདྲ་ལེན་གྱི་འདུག་རེད་བ། 1500་དེ་འདྲ་1000་བྱས་པ་དེ་འདྲ་འདུག་ད་ང་ཚོ་གོང་ཁེ་དེ་སུས་ནས་ལྟ་གི་རེད་བ། དེ་བྱས་ཏེ་ང་ཚོ་ཉམས་མྱོང་ཡོད་མ་རེད་བ། དེ་འདྲ་བྱས་ན་ནི་དེ་ དེ་འདྲ་བྱུང་སོང་། དེ་ཡང་ཁྱེད་རྣམ་པ་ཞུ་འདོད་བྱུང་སོང་། རྗེས་མ་མ་འོངས་པ་དེ་འདྲ་ཕེབས་ཡིན་ན་ཡིན་གཅིག་མིན་གཅིག་དེ་གི་ཁང་པ་བདག་པོ་དང་དེ་ཚོ་ཡིན་གཅིག་མིན་ལྟ་ཡ་རེད་ཤག་ཨ་ནི་ཤེར་ལབ་དེ་ཁྱོན་ནས་ལེན་ཡ་མི་འདུག་ཤེར་ལབ་ཚར་ཤོག་གུ་མི་འདྲ་མི་འདྲ་བསྡད་ཀྱི་ཡོད་ས་རེད། ང་ནི་ཤེས་ཀྱི་མེད་ར། འདི་བྱས་ཙང་ང་ཚོ་དེ་དཀའ་ངལ་ཞིག་འཕྲད་དུས་ང་ཚོ་དེ་བསྡད་མེད། ཨ་ནི་དེ་ནས་ཛ་དྲག་གི་གློ་བུར་དུ་ང་རང་ངོ་ཤེས་པ་གྲོགས་པོ་ཅིག་ཁོ་རང་སྔོན་མ་ཤོག་ལབ་ཚར་རེད་ར། ཡིན་ན་ཡང་ད་ཁོ་རང་ཚོ་ལ་དཀའ་ངལ་མ་འཕྲད་དུས་ང་ཚོ་རྐང་ཚོ་ཁང་པ་གླ་ག་ཁྱེར་བསྡད་ལས། ཡིན་ནའི་ཁང་པ་དེ་དཀའ་ངལ་མང་ང་འཕྲད་དུས་ཙམ་པ་ད་མ་འགྲོ་ཀ་མེད་ཁེལ་སོང་། ཨ་ནི་ཁོ་རང་ཚོ་ཕྱིན་ཡིན་ར། ཁོ་རང་ད་ཡིན་བསྡད་བཅུག་ཟེར་ར། ཡིན་མིན་ཟེར་གི་མི་འདུག་དཔེ་ཡག་པོ་བྱུང་སོང་། ཁོ་རང་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། འདི་འདྲ་འདྲ་བ་ཡིན། དང་པོ་དཀའ་ངལ་དེ་འདྲ་རེ་བྱུང་སོང་ང་ཚོ་ཡར་འགྲོ་དུས་ར། ཡིན་ན་ཡང་ང་ཚོ་གཙོ་བོ་དམིགས་ཡུལ་འདི་མ་རེད། ངའི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན་ཡ་གི་བླ་མ་མཇལ་ཁ་རེད། ང་རང་རྐང་ཚོ་འགྲོ་དགོས་པའི་རྒྱུ་མཚན། དགོས་པ་རྒྱུ་མཚན་དཀའ་ལས་རྒྱག་དགོས་པའི་རྒྱུ་མཚན་ནི་བླ་མ་མཇལ་ཡ་རེད། ཨ་ནི་བླ་མ་ཁོ་རང་ཧ་ལས་པའི་བླ་མ་ཡག་པོ་མཇལ་ཐོབ་སོང་། གོ་སྐབས་བཟང་པོ་རག་སོང་། ནང་ལོགས་ལ་ཡ། ཨ་ནི་མཇལ་ཁ་དབང་དེ་ནས་ཅིག་ཁོ་རང་གི་ད་ཉི་མ་གཉིས་རིང་ལ་ཧ་ལས་པའི་དེ་ནས་ང་ཚོ་ཞལ་མཇལ་ཡག་པོ་ཐོབ་སོང་། ཁོ་རང་ཞལ་མཇལ་འོང་དུས་དངོས་གནས་སོ་སོ་ལ་ཡ་ཅིག་སེམས་ལ་ཡ་དངོས་གནས་སྐྱིད་ཚོར་འདུག་དེ་ནང་བཞིན་པའི་ཨ་ནི་གཏམ་བཟང་དེ་ཡང་ང་རང་སྤུ་གུ་ཆུང་བ་གཉིས་དེ་ལ་ཡ་ནི་ས་སྐྱ་གོང་མ་རིན་པོ་ཆེ་མཇལ་ཁ་ཐེངས་མ་དང་པོ་དེ་ཆགས་བསྡད་ཀྱི་ཡོད་རེད་ར་བ། ང་ཚོ་ཕྱི་རྒྱལ་བསྡད་སྡོད་དུས་ཞེ་དྲག་མཇལ་ཁ་ཐོབ་ཀྱི་མི་འདུག་བ། དེ་གིས་ཨ་ནི་ད་ལན་དེ་ང་ཚོ་མཇལ་ཁ་དེ་འདྲའི་བཟང་པོ་ཞིག་ཐོབ་སོང་། དེས་མ་ཚད་ཨ་ནི་བླ་མ་ཁོ་རང་གིས་རང་གིས་ང་རང་ཚོ་ནང་མི་རང་ལ་ཡ་ཨ་ནི་མཆོག་ཏུ་ཨ་ནི་དེ་འདྲའི་ཅིག་ང་ཚོ་ཡ་སྙན་སེང་ཞུས་ནས་ག་དུས་དེ་འདྲའི་ཁོ་རང་གིས་དཔེ་མཉེས་པོ་གནང་བྱས་ང་ཚོ་ལ་མཇལ་ཁ་མཆོག་ཏུ་དགའ་པོ་དང་དེ་འདྲའི་གནང་སོང་། དེ་ང་ཚོ་སྐལ་བ་བཟང་པོ་ཡིན། དེ་འདྲའི་ང་ཚོ་ཐོབ་པའི་ཟེར་དེ་དཀའ་ལས་ཁག་པོ་རེད་བ། དེ་འདྲའི་ཐོབ་པ་དེ་ང་རང་བསོད་ནམས་ཆེན་པོ་ཡིན། ཨ་ནི་ང་ཚོ་ཡི་ག་ནས་སླེབས་ཡིན་པས་ཟེར་དེ་འདྲའི་བཀའ་མོལ་སྐད་ཆ་དེ་འདྲ་དྲིས་གནང་སོང་། ང་ཚོ་ཀལ་ཀ་རི་ས་གནས་ཀལ་ཀ་རི་ནས་ཡོང་བ་ཡིན་ཟེར་དེ་འདྲ་ཞུ་ཡས་བྱུང་སོང་། ཁོ་རང་མཉེས་པོ་དཔེ་གནང་སོང་རེད་བ། ཨ་ནི་དཔེ་ང་རང་དགའ་བོ་བྱུང་། སེམས་ལ་དཔེ་སྐྱིད་པོ་བྱུང་། ང་རང་ཡ་གི་སླེབས་པ་དེ་གོ་ཆོད་སོང་བསམ། དངོས་གནས་བླ་མ་དེ་འདྲ་མཇལ་ཟེར་དེ་དཀའ་ལས་ཁག་པོ་འདུག་བ། འོ་མ་ནི་དཔེ་མ་ཞལ་མཇལ་དགོས་བསམ་ན་སོ་སོ་བསོད་ནམས་མེད་ན་མཇལ་མི་འདུག་བ། དེ་འདྲའི་འདྲ་བོ་རེད། ཨ་ནི་དཀའ་ལས་བརྒྱབ་པ་དེ་གོ་ཆོད་སོང་། དཔེ་མི་སྲིད་པའི་སྐྱིད་པོ་བྱུང་སོང་རེད་བ། ཨ་ནི་ཡ་གི་ཉི་མ་ལྔ་དྲུག་བསྡད་བྱུང་སོང་། སྐྱིད་པོ་དཔེ་བྱུང་སོང་། དེ་ནས་ང་རང་གི་དུད་འགྲོ་གི་ཨ་ཞང་ཞིག་ཡོད་རེད་བ། ཁོ་རང་གི་མཉམ་དུ་ལ་ཡ་ནི་ཡག་པོ་མཇལ་འཕྲད་ཡག་པོ་བྱུང་སོང་། ཁོ་རང་སྤུན་ཀྱག་གཉིས་ཐུག་འཕྲད་ཡག་པོ་བྱུང་སོང་། གཉིས་ཆ་དཔེ་དགའ་བོ་བྱུང་སོང་རེད་བ། དེ་ཚོ་ཟེར་མཁན་དེ་དེ་འདྲའི་ཟེར་མཁན་ད་སོ་སོ་ཐུག་ན་བསོད་ནམས་རེད་བ། ལས་སླ་པོ་ཐུག་གི་མི་འདུག་བ། ཕྱི་རྒྱལ་ལུང་པ་ཞིག་བསྡད་ཚར་ན་ད་དེ་འདྲའི་ཆགས་ཀྱི་འདུག་བ། འོ་མ་ནི་དཔེ་མ་དེ་འདྲའི་འདྲ་བོ་རེད། ད་དེ་ནས་དེ་རྗེས་ལ་ང་ཚོ་ད་ངེད་ཀྱི་སི་གེ་ད་ང་ཚོ་དེ་ནས་ཀལ་གེ་རི་ནས་ང་དེ་ནས་ཡར་འགྲོ་དུས་སྣུམ་འདི་ཌོ་ལར་147 48ང་སྣུམ་བླུགས་ཡོད་རེད་བ། དེ་ནས་ཡར་མོ་ཊ་བཏང་འགྲོ་ཡིན། ཡར་འགྲོ་དུས་ཙམ་པ་ནས་གོལ་ཌེན་དང་པོ་སླེབས། གོལ་ཌེན་ལ་སླེབས་དུས་ཙམ་པ་ནས་གེ་སི་སི་ཊེ་ཤན་ལ་གེ་སི་གི་པ་རའི་སི་ག་རེ་འདུག་ལབ་ན་ཌོ་ལར་78རེད་ཤག་ཌོ་ལར་78། དེ་ནས་བླུགས་ཡིན། མ་བླུགས་རང་བླུགས་རེད། གོལ་ཌེན་ལ་བླུགས་ཡིན་ར། ཕུལ་རྐྱང་འགྲོ་ཤེས། ཁ་སང་ང་ཞེ་དྲག་ད་རྒྱག་མི་འདུག་ཀོ་ཊར་འདྲ་བོ་ཞིག་རྒྱག་གི་འདུག་དེ་ནས་ཡར་འགྲོ་རྒྱུ་བྱས་ར། དེ་ངས་ཀྱི་དེ་ནས་ཕུལ་ད་ཞེ་དྲག་རྒྱག་མེད། དེ་བྱེད་དུས་ཙམ་པ་ནས་ཕྱེད་ཀ་མ་ཟིན་སླེབས་ཤག་ཨ་ནི་དེ་ནས་ངས་གོལ་ཌེན་ལ་ཅིག་རྒྱག་ཡིན། གོལ་ཌེན་རྒྱག་ཡིན། ཌོ་ལར་70 ཌོ་ལར་78རེད་ཤག་ར་བ། དེ་ནས་ཡར་འགྲོ་ནས་ཀམ་ལུབ་སླེབས་སོང་། ཀམ་ལུབ་སླེབས་དུས་ཙམ་པ་ནས་ཀམ་ལུབ་མ་རེད། ཀམ་ལུབ་མ་སླེབས་སྔོན་གྱི་ས་ཆ་གཞན་དག་ཅིག་ལ་ང་ཚོ་ཡང་བཀག་ཡིན། དེ་ལ་འདིར་ཤག་ཌོ་ལར་69། ཡང་དེ་དུས་རྒྱག་ཡིན། ཌོ་ལར་69ཁྱེར་བ། ཌོ་ལར་69རྒྱག་ཡིན། འདི་ནས་རྒྱང་བྱས་ཨ་ནི་ཤར་རྒྱག་ཝེན་ཀུ་བར་འགྲོ་ཡིན། ཝེན་ཀུ་བར་སླེབས་དུས་ཙམ་པ་ནས་ཝེན་ཀུ་བར་ལ་ཌོ་ལར་73རྒྱག་ཡིན། ཌོ་ལར་73ལ། རེད་བ། དེ་སྣུམ་དུ་སྐྱེ་གང་གང་ཚོ་ལབ་དགོས་རྒྱུ་མཚན་ག་རེ་ཟེར་ན་ཀལ་གེ་རི་བསྡད་མཁན་ཚོ་ཧ་གོ་ན་ཝེན་ཀུ་བར་བསྡད་མཁན་ཚོ་ཧ་གོ་ན་བསམ་དེ་ཅིག་ཞུ་གི་ཡོད་རེད་བ། ག་རེ་ཟེར་ན་སྣུམ་ལི་ཊར་གཅིག་དང་ཝེ་གེ་སི་$1.78ད་ཁ་སང་ངས་དེ་ནས་འདུག་རྒྱང་བྱས་ཡ་གེ་འོང་དེ་ནས་སླེབས་སོང་རེད་བ། ད་ངས་དེ་རྗེས་ལ་ཨ་ནི་ཡ་གེ་ལ་ཌོ་ལར་73བླུགས་ཡིན་རེད་བ། ཨ་ནི་དེ་རྒྱང་ཨ་ནི་ང་ཚོ་ཡར་མར་རྒྱང་ད་གང་བྱུང་མང་བྱུང་རེད་ཤག་ད་ཌོ་ལར་78འདུག 74འདུག 73འདུག 69ནས་འདུག་ད་ཉུང་ཤོས་69རེད་ཤག་ཨ་ནི་ཡང་འདི་པ་ར་འདུག་བ་ལ་ཝེན་ཀུ་བར་འདི་པ་ར་ཅིག་ལ་ཡང་ཌོ་ལར་63དེ་འདྲ་བྱེད་རྒྱུ་གཅིག་གཉིས་ཤིག་ཐུག་སོང་། ཨ་ནི་དེ་ནས་དེ་རྗེས་ང་ཚོ་དེ་ནས་ཡར་འགྲོ། ཡར་འགྲོ་བྱས་ཡ་གི་ལ་སྣུམ་དེ་ཚོ་ཀོ་སི་ཀོ་ལ་ད་ལ་སི་ཊི་ང་ཚུར་ཡོང་དུས་ཀོ་སི་ཀོ་ལ་སི་ཊེ་ཤན་དེ་ལ་ཀོ་སི་ཀོ་བླུགས་ཡིན། ཝེན་ཀུ་བར་ཀོ་སི་ཀོ་ལ་ཌོ་ལར་69རེད་ཤག་ཌོ་ལར་69། ཁེ་ཤོས་ད་ཌོ་ལར་ཀོ་སི་ཀོ་ཡིན་ལ་འོ་ར་ཌོ་ལར་69རེད་ཤག་འོ་དེ་འདྲའི་འདྲ་བོ་ཤག་འདི་གེ་སི་གི་པ་རའི་སི་ཁོ་ར་ལ་ཁྱད་པར་ག་ཚོད་28 cents different རེད་འདུག་1 liter ལ། བསམ་བློ་བཏང་དང་ཝེན་ཀུ་བར་བསྡད་མཁན་དང་ཀལ་གེ་རི་བསྡད་མཁན་གཉིས་ལ་ཁྱད་པར་ངས་འདི་ཞུ་གི་ཡོད། ད་འདི་ག་ཟེར་ན་སོ་སོ་ཉི་མ་རྟག་པར་འགྲོ་སོང་བཏང་ཡག་གི་ཅ་ལག་རེད་བ། ཨ་ནི་ཉི་མ་གཅིག་ལ་ཁྱོད་རང་མོ་ཊ་ག་ཚོད་བཏང་གི་ཡོད་མེད་ཀྱི་དགོངས་པ་བཞེས་ཡ་རེད་བ། ཨ་ནི་འདི་ག་ལི་ཊར་ག་ཚོད་པེ་ཤ་སེབ་བྱས་འདུག་ཀལ་གེ་རི་བཞུགས་མཁན་ཚོ་ལ། འདི་དཔེ་མི་སྲིད་རྟགས་སུ་ཆེན་པོ་རེད་ཤག་ཨ་ནི་འདི་དེ་གཅིག་བྱས། ཨ་ནི་ཝེན་ཀུ་བར་ལ་འགྲོ་སོང་ཅ་ལག་ཉོ་ག་ཕྱིན་ང་ཚོ་ད་ཅིག་ད་ཤོ་པིང་འགྲོ་བ་དེ། ཨ་ནི་ཤོ་པིང་འགྲོ་དུས་ཕ་གི་ལ་ཊེག་སི་དེ་ག་ཚོད་རེད་ཟེར་ན། PST དེ་ཧ་ལམ་བརྒྱ་ཆ་10མ་ཟིན་ཙམ་རེད་ཤག GST་བརྒྱ་ཆ་7ཟིན་ཙང་གང་ལྟར་བརྒྱ་ཆ་16 17ཞིག་ལེན་གྱི་འདུག་ཊེག་སི། ང་ཚོ་དེ་བརྒྱ་ཆ་6རུ་མ་ཞིག་རེད་སྤྲད་དགོས་མ་རེད་བ། དེ་བྱེད་དུས་ཙམ་དེའི་ཊེག་སི་དེ་ཁོ་རང་ཐོལ་པ་ག་ཚོད་འགྲོ་གི་ཡོད་ས་རེད་འདུག་ལོ། ད་ཤོ་པིང་ག་རེ་བྱས་ནས་དེ་ཐོལ་པ་སྤྲད་དགོས་རེད། དེ་ཚོ་ཚང་མ་ལོ་ཁྱེད་རྣམ་པ་ཧ་གོ་ན་ཝེན་ཀུ་བར་བཞུགས་མཁན་ཚོ་གིས་དེ་ཚོའི་འགྲོ་སོང་དེ་ཐོལ་པ་འགྲོ་བསྡད་ཀྱི་ཡོད་རེད། ད་སོ་སོ་ཕ་གིར་བཞུགས་མཁན་ཚོ་ལ་ཕ་གིར་བཞུགས་ས་དེ་ཡ་གཅིག་གི་ད་གང་ལ་ད་ཆེན་པོ་ཡིན་པ་རེད། ཝེན་ཀུ་བར་རེད་པ། ཝེན་ཀུ་བར་བཞུགས་མཁན་ཚོ་གིས་ཡང་ཀལ་ག་རི་མར་སྤོ་དགོས་བསམ་ན་ཡང་དེ་འདྲའི་གི་ཁེ་ཕན་དེ་ཚོ་ལ་བལྟ་ནས་ཡང་དགོངས་པ་བཞེས་ཡོད་རེད་པ། དེ་འདྲའི་ར་ཞིག་ངས་རྐང་ཚོ་ཞུ་དགོས་རྒྱུ་མཚན་དེ་འདྲའི་ར་ཞུ་གི་ཡོད་རེད་པ། ཨ་ནི་སྤྱིར་བཏང་ཝེན་ཀུ་བར་དེ་ས་ཆ་དཔེ་སྐྱིད་པོ་འདུག་རེད་པ། འཆམ་འཆམ་འགྲོ་ས་དང་རི་དང་དེ་ཚོ་གང་ཅིའི་ཐོག་ནས་འཆམ་འཆམ་འགྲོ་ས་དཔེ་ཡག་པོ་འདུག་མཚོ་འདུག་གང་བྱུང་མང་བྱུང་འདུག་ང་ཚོ་དེ་ནས་ཕར་ཝིག་ཊོ་རི་ཡར་ཕྱིན་ཡིན། ཝིག་ཊོ་རི་ཡ་ཕ་གིར་མེ་ཏོག་གི་ཨ་ནི་ལྡུམ་ར་འདུག་མེ་ཏོག་ལྡུམ་ར་ཆེན་པོ་རེད་ཤག་དེ་ལ་ཡང་དངུལ་ཆེན་པོ་སྤྲད་དགོས་འདུག་ངས་མེ་ཏོག་ལྡུམ་ར་དེ་ཚོ་ཕི་རི་འགྲོ་ཡ་རེད་བསམ་རེད་མི་འདུག་དངུལ་ཆེན་པོ་སྤྲད་དགོས་འདུག་དེ་ལ་ཡང་གོང་ང་ཚོ་མི་དྲུག་ལ་སྒོར་མོ་180 སྒོར་མོ་30ཟིན་ས་ཁྲི་ཀ་རེད་མེད་རེད། དེ་འདྲ་ཡིན་ས་རེད་བསམ་སོང་། 180ག་ཚོད་ཅིག་སླེབས་ཤག་ཨ་ནི་དེ་འདྲའི་འོ་མ་རེད། སྤུ་གུ་གཅིག་ཡོད་རེད། སྤུ་གུ་དེ་ལ་གོང་ཁེ་རེད་ཤག་སྤུ་གུ་ལོ་12འོག་ལ་ཡིན་ན་ཨ་ནི་པེ་ཤ་ཁེ་རེད་ཤག་མོ་ཊ་ནང་འགྲོ་ན་ཁེ་རེད་ཤག་དེ་གྲུ་གཟིངས་ནང་འགྲོ་དུས་ཁེ་རེད་ཤག་སྤུ་གུ་ལ། གྲུ་གཟིངས་ཁོ་རང་ལ་ཡང་ཁ་སང་སྒོར་མོ་བརྒྱ་དང་ག་ཚོད་40 ག་ཚོད་ཞིག་སྤྲད་དགོས་འདུག་རེད་བ། འོ་འདི་འདྲ་འདྲ་བོ་རེད་ཤག་འདི་འདྲའི་རེད་ཡང་བྱས་ན་པ་མཁྱེན་མཁྱེན་མདོག་དང་མདོག་ཡིན། ཨ་ནི་ཡར་འགྲོ་ནས་ཕན་དཔེ་མི་སྲིད་པའི་ད་བླ་མ་ཧ་ལས་པའི་བླ་མ་བཟང་པོ་དེ་འདྲ་མཇལ་ཐོབ་སོང་། ཨ་ནི་ད་ཝེན་ཀུ་བར་བཞུགས་ན་ནས་ཝེན་ཀུ་བར་ལ་ཆོས་ཚོགས་མང་པོ་ཡོད་ས་རེད། གོ་ཡ་བྱས་ན། ང་ད་ཁ་སང་དེ་བཀའ་བརྒྱུད་དགོན་པ་ཞིག་དང་རྙིང་མ་དགོན་པ་ཞིག་མཇལ་མ་སོང་། དེ་གང་ཡིན་ཟེར་ན་དགོན་པ་རོང་པ་བཞུགས་ས་གི་ཉེ་འགྲམ་རེད་ཤག་འདི་ཞོ་ཏོག་དེ་ཚོ་མཇལ་ག་འགྲོ་ཡིན་པ། ད་ནི་དེ་ནི་མ་མང་པོ་ཡོད་ས་རེད། བཀའ་བརྒྱུད་ཆོས་ཚོགས་དང་དགེ་ལུགས་ཆོས་ཚོགས་དང་མང་པོ་ཡོད་ས་རེད། ད་ང་ཚོ་དེ་ཚོ་གས་དེ་འདྲ་མཇལ་ཡ་གས་བྱུང་མ་སོང་། ནའང་འདི་ར་ཅིག་རེད། ཨ་ནི་ཅིག་གི་ད་ཝེན་ཀུ་བར་ལ་ཨ་ནི་བཟའ་ཆས་དེ་ཚོ་གོང་ཆེན་པོ་རེད་ཤག་བཟའ་ཆས་གོང་ཆེན་པོ་རེད་ཤག་ཁ་ལག་དེ་ཚོ་རེད་བ། ཟ་ཁང་དེ་ཚོ་གང་ཅིའི་ཐོག་ནས་གོང་ཆེན་པོ་རེད་ཤག་དེ་བྱས་ན་པ་ཧ་གོ་ན་བསམ་སོང་། ང་ཚོ་དེ་དཔེ་མི་སྲིད་ཁེ་བོ་རེད་ཤག་ཁ་ལག་ང་ཚོ་དེ་བས་གཏམ་དཔེ་ཐུག་པ་ཆུང་པོ་ཧ་ཡང་ཆེན་པོ་འདི་ཚོ་ལ་སྒོར་མོ་14 15ལྷག་མ་རེད། དེ་ཡ་གི་ད་སྒོར་མོ་20སྒང་འགྲོ་འདུག་རེད་བ། དཔེ་ཆེན་པོ་རེད་ཤག་དེ་གཅིག་ཞུ་འདོད་བྱུང་སོང་རེད་བ། དེ་ཚོ་ཧ་གོ་ཡ་དོན་དག་ལ་རེད་བ། ཨ་ནི་ད་ཅིག་གི་ཡ་སྐྱིད་པོ་དཔེ་བྱུང་སོང་། ང་རང་བསྡད་ས་དེ་ང་རང་གྲོགས་པོ་སློབ་པོ་དང་བཟང་མོ་ཁོ་གཉིས་ཀྱི་མི་ཚང་ཁྱིམ་ཚང་རེད། ཨ་ནི་ཁོ་རྣམ་པ་གཉིས་ཁྱིམ་ཚང་ནང་ལ་དཔེ་སྐྱིད་པོ་བྱུང་སོང་རེད་བ། ཉི་མ་ལྔ་དྲུག་དེ་སྐྱིད་པོ་དཔེ་བྱུང་སོང་། ཨ་ནི་ཅིག་གི་ད་དེ་ཅིག་ང་རང་ཅིག་གི་ད་ཡར་ཕྱིན་ནས་ཉི་མ་དྲུག་རིང་ག་ལ་ད་གྱོང་གུད་ག་རེ་རག་སོང་ལབ་ན། ང་ཉི་མ་དྲུག་རིང་ག་ཕྱག་འཚལ་རག་མ་སོང་། དེ་ང་གྱོང་རེད་བ། ཉི་མ་དྲུག་གི་ཕྱག་འཚལ་མ་རག་དུས་ཙམ་པ་ནས་ཉི་མ་དྲུག་གི་ག་ཅིག་ང་རང་བསོད་ནམས་བསགས་ཡ་རག་ཡོད་མ་རེད། དེ་སོ་སོ་གྱོང་རེད། ད་དེ་ཚེ་རྗེས་མ་ཁྱེར་འགྲོ་ཡ་རེད་བ། ཚེ་རྗེས་མ་གྱོང་རག་ཚར་རེད་བ། མི་ཉི་མ་འགྲོ་ཚར་འགྲོ་ཚར་རེད། ཉི་མ་དྲུག་དེ་ཚུར་ལེན་ཡ་ཡོད་མ་འགྲོ་ཚར་འགྲོ་ཚར་རེད་བ། ད་དེ་འདྲའི་འདྲ་ཅིག་རེད། ཉི་མ་དྲུག་དེ་ང་ཚོ་ད་ཕྱག་འཚལ་རག་མ་སོང་། ཁ་འདོན་དེ་ཚོ་ད་ང་རང་ཆེ་ཁ་འདོན་ད་མ་བྱས། འོ་ཅིག་སྔགས་ཅིག་ཉི་མ་གཅིག་སྔགས་བསག་ཡ་རག་མ་སོང་། དེ་དུས་ང་ཚོ་ཞོགས་ཀས་ང་དེ་ནས་ཡང་ང་དེ་ནས་ཞོགས་ཀས་ཐོན་དུས་ཞོགས་ཀས་ཆུ་ཚོད་རྐང་བཙུགས་ནས་ཆུ་ཚོད་དང་པོ་དགོང་དག་ཆུ་ཚོད་11ལ་མར་ཉལ། དགོང་དག་ཡང་སང་ཉིན་ཁ་ལག་འཁྱེར་ཡ་དང་དེ་ཚོ་རེ་ཌི་འདྲ་བོ་གྲ་སྒྲིག་རེ་བྱས། དེ་ག་ང་ཚོ་ཕྱི་པོ་འདྲ་ཆགས་སྲིད་དུས་ག་རེ་བྱས་ན་ཧ་གོ་མ་སོང་། ཕྱི་པོ་འདྲ་ཆགས་སོང་རེད། ངའི་སྐྱེ་དམན་འོ་ལས་ཀ་ནས་ཡར་ལེན་རེ་བྱས་ཆུ་ཚོད་9པ་10པ་དེ་འདྲ་དེ་འདྲ་ཆགས་སོང་། དེ་བར་དེ་ཨ་ནི་ཨ་ཊ་རྩེ་ཡ་དང་དེ་འདྲ་མང་པོ་བྱས་རོགས། དེ་ཚོ་བྱས་བྱས་ནས་ཆུ་ཚོད་11ཆགས་སོང་། དེ་ནས་མར་ཉལ། ཞོགས་ཀས་ཆུ་ཚོད་3པ་ལ་ཡིན། རྐང་བཙུགས་ནས་ཆུ་ཚོད་3པ་གང་ཡིན་ཟེར་ན་ཆུ་ཚོད་6པ་5 ཕྱེད་ཀ་འགྲོ་ཡའི་འཆར་གཞི་བཏིང་ཚར་བ། ཆུ་ཚོད་3པ་ཡར་ལངས་དུས་ང་རང་ཁ་འདོན་དགེ་སྦྱོར་བྱས་ཡ་དང་ཕྱག་འཚལ་དེ་ཚོ་པོ་ར་བྱས། དེ་ཚོ་པོ་ར་བྱས། དེ་ནས་ཆུ་ཚོད་དེ་ཡི་དེ་ལྷག་སོང་། ཆུ་ཚོད་སྔགས་བསག་ཡ་ཅིག་བྱུང་མ་སོང་མ་གཏོགས་གཞན་ཁ་འདོན་ཚང་མ་ཡག་པོ་བྱུང་ཡ་བྱུང་སོང་། ཕྱག་འཚལ་གྲུབ་སོང་། དེ་ནས་ཆུ་ཚོད་6པ་ཐོན་ཕྱིན་ཡིན་ར། འོ་འདི་འདྲ་འདྲ་བོ་རེད། ཨ་ནི་ཅིག་ག་ལ་བ་རེད། འོ་དེ་ཉིན་མོ་དེ་ལ་ནི་ང་མོ་ཊ་ཆུ་ཚོད་11མོ་ཊ་བཏང་འགྲོ་དུས་ཙམ་པ་ནས་ཡ་གི་སླེབས་དུས་ཨ་ནི་ཅིག་གི་བསྡད་ས་དེ་ག་ལ་འགྲོ་དུས་བསྡད་ས་དེ་དཀའ་ངལ་ཅིག་སྤྲད་བྱས། ཡང་དེ་ནས་ཡང་ཛ་དྲག་གི་ཡང་དེ་ནས་ཆུ་ཚོད་7པ་8པ་དེ་ནས་ཡང་སྤོ་དགོས་བྱུང་། དེ་འདྲ་བྱས། དང་པོ་དེའི་ཆ་ཅ་ལག་པུ་ར་ཕབ་ཚར་ཚང་མ་ཕྱིན་ཚར་དུས་ཡང་དེ་ལ་མི་རྒྱ་གར་མི་དང་དེ་འདྲའི་མི་རིགས་དེ་འདྲའི་བསྡད་མཁན་དེ་འདྲའི་གཉིས་གསུམ་དེ་སླེབས། བདེ་པོ་བྱས་བྱུང་མ་སོང་། ང་རང་ལ་སྤུ་གུ་ཆུང་ཆུང་དེ་ཚོ་ཁྲིད་ཡོད་རེད། བུ་མོ་ཁྲིད་ཡོད་རེད། མི་རྒྱ་གར་བུ་ཕྲུག་དེ་འདྲའི་གཉིས་གསུམ་དེ་འདྲའི་བསྡད་ཤག་དེ་འདྲའི་ནང་བསྡད་ཤེས་ཀྱི་མ་རེད་བ། གཞས་གཞས་སྒོ་རྒྱབ་པའི་དེ་འདྲ་མི་འདུག་བ། ལམ་སང་དེ་ད་ཡོང་ས་མ་རེད། བརྟན་པོ་མི་འདུག་བསམ། དེ་ནས་པེ་ཤ་བློས་བཏང་བྱས་ཤག་ད་ཤོར་ན་ཤོར་ཚར་ཚར་བ། བས་ས་ན་པེ་ཤ་ཅིག་བཏང་ཚར་ཚུར་རག་ཁག་པོ་འདུག་བ། དེ་འདྲ་བྱས་ནས་དེ་ང་ཚོ་ད་ཕ་བཟང་མོ་སློབ་པོ་ས་ཕར་འགྲོ་ན་བརྟན་པ་འདུག་ང་རང་ཚོ་བོད་པ་མི་གཅིག་པ་རེད་བ། དེ་འདྲ་བྱས་ནས་ཨ་ནི་ཡག་པོ་རེད་སོང་། ཨ་ནི་ཕར་ཕྱིན་དེ་འདྲ་བྱས་འདི་ཚོ་ཆགས་སོང་རེད་བ། འདི་གི་འདི་ཚོ་གཟབ་གཟབ་བྱེད་དགོས་འདུག་ཊི་ཀེ་ཊི་གཏོང་ཡ་འདུག་གཟབ་གཟབ་མ་བྱས་ན་ཡང་དེ་འདྲའི་ནོར་དང་གོང་ཁེ་པོ་ཞེ་དྲག་ལྟ་ཡ་མི་འདུག་གོང་ཁེ་པོ་ལྟ་ན་སྐྱོན་དེ་འདྲ་ཡོང་གི་ཡོད་ས་རེད། ཁེ་པོ་ད་མ་རེད། དེ་ལས་ད་ཁེ་པོ་འདྲ་བོ་ཆགས་ཀྱི་ཡོད་རེད་བ། ད་གཞན་དག་ཙི་ཞིག་ཁེ་པོ་རེད་བ། 1000 གཞན་དག་1000དེ་འདྲ་ཤག་ད་ང་ཚོ་པེ་ཤ་ཁ་ཤས་ཤིག་ད་མ་རེད། ང་ཚོ་ཉེ་འགྲམ་ལྟར་དེ་ཕྱིན་ཉེ་འགྲམ་བླ་མ་ཉེ་འགྲམ་ཙམ་དེ་བསྡད་ཐུབ་ན་བསམ་རེ་བ་བྱེད་རེད། འདི་ནོར་ཤག་འདི་འདྲ་འདྲ་བོ་ཆགས་སོང་། ཨ་ནི་འོ་འདི་ཡང་བྱས་ན་པ་ཅིག་རྗེས་མ་མ་འོངས་པ་ཧ་གོ་ཡ་ད་ཞུ་གི་ཡོད་རེད་བ། དེ་འདྲའི་ཁང་པ་དེ་འདྲ་གླ་མཁན་དེ་འདྲ་དེང་སང་མང་པོ་དར་གི་འདུག་བ། དེ་གི་ཡིན་དུས་ཨ་ནི་དེ་ཚོ་གླ་དུས་ཙམ་པ་བརྟན་པོ་གཟབ་གཟབ་ཞིག་གནང་དགོས་འདུག་ཨ་ནི་དེ་ག་ལ་པེ་ཤ་ཅིག་བླུགས་ཚར་དུས་ཚུར་རག་ཡ་མི་འདུག་ཁག་པོ་ཡིན་ས་རེད། ཡང་མིན་ན་ཕར་ཁ་མཆུ་གཏུག་ཡ་ད་དེ་འདྲ་ཡིན་ས་རེད། དེ་འདྲ་རོ་རེད་འདུག་ད་རྙོག་དྲ་ཚོ་ད་བླ་མ་མཇལ་ག་འགྲོ་དེ་ནས་བར་ཆད་ཡོད་བྱུང་ན་ཡག་པོ་མི་འདུག་བ། དེ་འདྲ་རོ་ཆགས་སོང་། འདི་བྱས་ལ་ང་ཚོ་ད་བླ་མ་ནི་ཧ་ལས་པ་ཡག་པོ་བྱས་སོང་། ཉི་མ་གཉིས་རིང་ག་དབང་འདི་ཚོ་ད་དངོས་གནས་ད་རྒྱལ་བ་རིན་པོ་འདི་གོང་མ་རིན་པོ་ཆེ་གིས་ད་ང་ཚོ་ལ་བཀའ་སློབ་ད་གཙོ་བོ་གི་སྙིང་གི་ནོར་བུ་བཀའ་སློབ་ག་རེ་གནང་སོང་ཞུ་ན། ཨ་ནི་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་པ་དེ་གསལ་པོ་ཞིག་གསུངས་སོང་། གོང་མ་རིན་པོ་ཆེ་གིས་རེད་བ། ཨ་ནི་ཁོ་རང་གིས་ང་ཚོ་ལ་བོད་ལ་བོད་པ་མི་ས་ཡ་དྲུག་ལ་བཀའ་དྲིན་ག་ཚོད་བསྐྱངས་པ། བཀའ་དྲིན་ཆེན་པོ་ག་ཚོད་བསྐྱངས་པ་དེ་ང་ཚོ་སེམས་པ་ལ་ངེས་པར་དུ་དྲན་དགོས་རེད་དེ་འདྲས་གསུངས་སོང་། དེ་ཡིན་དུས་ཙམ་པ་ནས་འདི་སོ་སོ་གི་བཀའ་དྲིན་རྗེས་དྲན་ཅིག་བྱེད་དགོས་བསམ་ན། རྒྱལ་བ་རིན་པོ་ཆེ་ག་རེ་གསུངས་པ་དེ་ཚོ་ལ་སོ་སོ་གིས་ཨ་ནི་སྐྱབས་སུ་འགྲོ་ནས་དེ་ལ་ཡང་ལག་ལེན་བསྟར་ཡ་དེ་དཔེ་གལ་ཆེན་པོ་རེད་གསུངས་སོང་། དེ་ཡང་ནི་ག་རེ་གསུངས་པ་དེ་ལ་སོ་སོ་གིས་དེ་འདྲའི་ཅིག་ད་ལག་ལེན་བསྟར་སོང་ན་ཡག་པོ་རེད་གསུངས། དེ་འདྲའི་གསུངས་སོང་རེད་བ། དེ་ང་ཚོ་སེམས་པ་ལ་དངོས་གནས་ཀྱི་སེམས་ལ་བཅང་ཡས་དང་སེམས་ལ་ཉར་ཡས་དེ་རེད་རེད་བ། དེ་ང་ཚོ་སེམས་པ་ཡིན་གཅིག་མིན་གཅིག་དྲན་དགོས་རེད། ད་དངོས་གནས་རེད། ད་རྒྱལ་བ་རིན་པོ་ཆེ་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད་བ། ཧ་ལས་པའི་བཀའ་དྲིན་ཆེན་པོ། ད་ལྟ་ངེད་ཀྱི་ད་གིན་ཞོགས་ཀས་རང་ངེད་ཀྱི་ལ་ཅིག་ད་ང་རྟག་པར་རྒྱལ་བ་རིན་པོ་ཆེ་གི་ཅིག་གསུང་ཆོས་དེ་འདྲའི་མང་དུ་མང་ཉུང་ཅིག་མ་གཏོགས་རྟག་པར་ཅིག་འདི་འདྲའི་མཇལ་ཐུབ་པ་ཅིག་ཡོད་རེད་བ། དེ་དུས་ཙམ་པ་ལ་ཞོགས་ཀས་ཅིག་ལ་ཡ་ད་གིན་ཞོགས་ཀས་ཅིག་ལ་དེ་རྒྱ་གར་ལྡི་ལི་དུ་བ་ཅིག་གནང་རྒྱུ་ཅིག་ཡིན་ས་རེད་བསམས། ཨ་ནི་ཁོང་གིས་དེ་འདྲ་ཅིག་གསུངས་སོང་། དཔེ་ཆ་ཞིག་བཏོན་སོང་། དེ་ལམ་རིམ་ཆེན་པོ་དཔེ་ཆ་ཞིག་དེ་ཁོ་རང་གིས་བོད་ནས་མར་ཕེབས་དུས་ཙམ་པ་དེ་ངའི་མཉམ་དུ་འདི་ཁྱེར་ནས་ཡོང་གསུངས་སོང་། ངས་འདི་ཁྱེར་ནས་ཡོང་གསུངས་སོང་། འོ་འདི་གསུངས་དུས་སེམས་པ་ལ་ཚ་སོབ་ཅིག་ཟེར་བ་འོ་མ་འབུལ་མོ། གཞན་རྒྱལ་བ་རིན་པོ་ཆེ་གི་སེམས་ཅན་ན་སེམས་ཁོང་ནང་ལ་ཡ་ད་ཟེར་འདུག་གང་བྱུང་མང་བྱུང་ཡོད་རེད་བ། ནོར་བུ་རིན་ཆེན་འདྲ་མི་འདྲ་མང་པོ་ཡོད་རེད། དེ་ནི་ཁོ་རང་དཔེ་ཆ་དེ་བཞེས་ནས་ཕེབས་གསུངས་སོང་བ། དེ་དུས་སེམས་པ་ལ་ཚ་སོབ་ཅིག་འདུག་སྐྱབས་ཤེས་དངོས་གནས་རེད་བ། ཨ་ཙི་ད་ཆོས་ཟེར་མཁན་ག་ཚོད་ག་རྩ་ཆེན་པོ་ཡིན་པ་དེ་ང་ཚོ་ཤེས་དགོས་འདུག་ང་ཚོ་ལས་བསོད་ནམས་ད་ལྟ་གཞི་ནས་རེད་ཤག་འདི་བྱས་ནས་ང་ཚོ་བསོད་ནམས་བསགས་དགོས་འདུག་བསོད་ནམས་ཆེན་པོ་བསགས་དགོས་འདུག་བསོད་ནམས་མ་བསགས་ན་དེ་འདྲའི་གི་ང་ཚོ་གི་བྱིན་རླབས་ནུས་པ་དེ་བརྗེད་ཐུབ་ཀྱི་མི་འདུག་བ། ཨོཾ་མ་ཎི་པདྨེ་དཔེ་རེད་བ། ཨོཾ་མ་ཎི་པདྨེ་རྒྱལ་བ་རིན་པོ་ཆེ་དེ་འདྲའི་གསུང་གི་འདུག་དངོས་གནས་ད་ལྟ་རྒྱལ་བ་རིན་པོ་ཆེ་ཞལ་ངོ་དུ་གཟིགས་དང་རེད་བ། དགུང་ལོ་བགྲེས་པོ་རེད་བ། ཨོཾ་མ་ཎི་པདྨེ་ད་ང་ཚོ་མི་མང་ཚང་མ་ལོ་གཅིག་གཉིས་བསད་ནས་མི་མང་ཚང་མ་ལོ་ཕར་ཚུར་རྩེད་རྒྱག་རེས་རྩེད་མ་བདེ་བ་བྱས་རེད་བ། ང་རང་ཚོ་རྒྱལ་བ་རིན་པོ་ཆེ་ཚོའི་བཀའ་དྲིན་གྱིས་བསམ་ཐུབ། ཨ་ནི་བཀའ་དྲིན་བསམ་པ་ནང་བཞིན་བཀའ་དྲིན་བསམ་པ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གསུངས་བཞག་ཡོད་དེ་ཚོ་སོ་སོ་ངེས་པར་ལ་སྦྱང་ཐུབ་པའི་གལ་ཆེན་པོ་རེད་ཤག་དེ་འདྲའི་བླ་མ་གོང་མ་རིན་པོ་ཆེ་དེ་འདྲའི་ང་ཚོ་ལ་བཀའ་སློབ་ཟབ་པོ་དེ་འདྲའི་གནང་སོང་རེད་བ། དེ་ཚོ་ང་ཚོ་དྲན་དགོས་རེད། ད་ཁོང་རྒྱལ་བ་རིན་པོ་ཆེ་དགུང་ལོ་ད་90་ཕེབས་ཀྱི་འདུག་བ། ད་གོང་མ་རིན་པོ་ཆེ་དགུང་ལོ་80་ཕེབས་ཀྱི་འདུག་བ། ད་བླ་མ་བླ་ཆེན་ནང་ནས་ད་དགུང་ལོ་བགྲེས་ཤོས་ཁོང་རྣམ་པ་གཉིས་ཆགས་ཀྱི་འདུག་བ། འདི་སེམས་པར་དྲན་དགོས་རེད་བ། ཨ་ནི་ཁོ་རང་གཉིས་དཔེ་མི་སྲིད་པའི་བརྩེ་བ་གཅིག་གི་ཕར་ཚུར་གཉིས་ཆ་ལ་ཡང་ཁོ་ཧ་ལས་པའི་བརྩེ་བ་ཆེན་པོ། ང་རང་ཡང་གཏམ་བཟང་གཅིག་ག་རེ་ཞུ་འདོད་བྱུང་ཟེར་ན། ང་སྔོན་མ་དགུང་ལོ་80། རྒྱལ་བ་རིན་པོ་ཆེ་དགུང་ལོ་80་ལ་དེ་ཚོ་ང་ཚོ་ཡ་གི་བཅར་ཡ་བྱུང་སོང་། 2015་ལོ་ལ་དཔེ་སྐྱེས་སྐར་ཡག་པོ་ཐོབ་སོང་། དེ་དུས་ང་ཚོ་ནང་མི་ཚང་མ་ཁྲིད་བྱས་ཡ་རྐང་བཙུགས་ནས་ཡ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས་ཡིན། གོ་སྐབས་ལེན་ཡིན། ཡ་གི་གོ་སྐབས་གནང་སོང་། ང་རང་ཚང་མ་ལ་ཡ་བཅར་རྒྱུ་བྱུང་སོང་། རྒྱལ་བ་རིན་པོ་ཆེ་མཇལ་ཁ་ཐོབ་སོང་། རྒྱལ་བ་རིན་པོ་ཆེ་མཇལ་ཁ་ཐོབ་པ་མ་ཟད་རྒྱལ་བ་རིན་པོ་ཆེ་ཁོ་རང་རང་གིས་ང་ཚོ་ནང་མི་ཚང་མ་ལ་ཡ་པར་མཉམ་དུ་རྒྱག་དགོས་གསུངས་སོང་། ཧོ་ཊེལ་ཅིག་གི་འོག་དེ་ཡིན། དེ་དུས་དེ་འདྲས་ཀྱི་མཇལ་ཁ་སྐལ་བ་བཟང་པོ་ཐོབ་སོང་། ད་ད་རེས་ཡིན་ནས་ད་ཆ་གོང་མ་རིན་པོ་ཆེ་གི་གྱ་སྟོན་ལ་ཡང་ང་ཚོ་ཡ་གི་བཅར་ཡ་བྱུང་སོང་། རྐང་བཙུགས་ནས་བཅར་ཡ་དེ་འདྲས་སླེབས་སོང་། མཇལ་ཡ་ཡིན། མཇལ་མ་ཚད་ང་ཚོ་ཡང་ག་གི་རྐང་བཙུགས་ནས་ཡ་གཟིམ་ཆུང་མཇལ་ཁ་ཞུ་གར་འགྲོ་ཡིན། ང་ཚོ་ནང་མི་གང་ཚ་ཡར་འགྲོ་དུས་ཙམ་པ་ནས་གོང་མ་རིན་པོ་ཆེ་གིས་ང་ཚོ་གཟིམ་ཆུང་མཇལ་ཁ་གནང་སོང་། གནང་བ་མ་ཚད་ང་ཚོ་ནང་མི་ཚང་མ་ལ་ཡ་བཀའ་དབང་གནང་སོང་། བཀའ་བསྒོ་གནང་སོང་། བྱིན་རླབས་གནང་སོང་། བཀའ་མོལ་ཞུས་གསུངས་སོང་། དེ་དཔེ་དགའ་བོ་བྱུང་སོང་། དངོས་གནས་ང་རང་ལས་དང་བསོད་ནམས་བསགས་ཡིན་བསམ་གྱི་ཡོད་རེད་བ། སྐྱབས་ཞེས་དེ་འདྲའི་འདྲ་བོ་ཟེར་མཁན་དེ་ད་ཐོབ་ཁག་པོ་རེད་བ། ས་ཆ་ད་ལྟ་ས་གནས་ཨེཌ་མོན་ཊོན་ག་ས་ཝེན་ཀུ་ཝར་ཟེར་དེ་ང་ཚོ་དེ་ནི་ཐག་རིང་པོ་མ་རེད་བ། ད་ཐག་རིང་པོ་མ་རེད་ཟེར་ན་ཡང་མོ་ཊ་བཏང་དགོས་ན་ཆུ་ཚོད་11་འགྲོ་དགོས་འདུག་དེ་ལས་ནི་ད་ཉི་མ་གཅིག་ནང་སླེབས་འགྲོ་དགོས་རེད་བ། ཨ་ནི་ང་ཚོ་ཀེལ་གེ་རི་ནི་དེ་འདྲའི་ཅིག་མཇལ་ཁ་ཐོབ་ཟེར་ནི་དཀའ་ལས་ཁག་པོ་རེད་བ། དེ་ང་ཚོ་ད་རྗེས་མ་མ་འོངས་པ་ཀེལ་གེ་རི་མི་མང་ཚོ་དེ་ཚོགས་པའི་ཐོག་ནས་ཅིག་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་ང་རང་ཚོ་ག་རེ་ཟེར་ན་བླ་མ་ཉེ་འགྲམ་ཕེབས་དུས་དེ་དུས་ང་ཚོ་ཅིག་ཐབས་ཤེས་ཅིག་མ་བྱས་ན་དེ་ང་ཚོ་ནམ་ཡང་བྱེད་ཀྱི་རེད་བསམ་གྱི་མི་འདུག་ད། དེ་འདྲའི་ཅིག་སེམས་པ་ལ་དེ་འདྲའི་དྲན་གྱི་འདུག་ར། དེ་འདྲ་བཞིན་མི་མང་གིས་དེ་འདྲའི་བསམ་བློ་དགོངས་འཆར་ཡོད་ཀྱི་རེད་བསམ་གྱི་འདུག་ར། ཨ་ནི་ང་རང་ཡིན་ནའི་རྐང་བཙུགས་ནས་ཡར་དཀའ་ལས་རྒྱག་བྱས་ཡར་ཕྱིན་ཡིན། ཨ་ནི་གོ་ཆོད་སོང་། གོ་ཐོས་ལམ་འགྲོ་བྱས་ནས་མར་སླེབས་བྱུང་སོང་། དཔེ་དགའ་བོ་བྱུང་སོང་། དཔེ་སྐྱིད་པོ་བྱུང་སོང་། དངོས་གནས་ཁོ་རང་ཨོཾ་མ་ཎི་པདྨེ་དེ་འདྲའི་ཟེར་བྱས་ཟེར་དཀའ་ལས་ཁག་པོ་རེད། ང་རང་སྤུ་གུ་ཚོ་རྐང་བཙུགས་ནས་ཁྲིད་པ་ཡིན། དེ་འདྲའི་ཁྲིད་བྱས་ཀྱི་ཞལ་མཇལ་ཐོབ་ན་གསུང་ཆོས་དེ་འདྲའི་དགའ་བོ་ཐོབ་སོང་། དཔེ་དགའ་བོ་བྱུང་སོང་། ཨ་ནི་ཡ་གི་ལ་ཝེན་ཀུ་ཝར་ལ་འོང་ཅིག་ལྟ་སོ་གར་སོང་། འབྲུག་ཡུལ་ནས་མི་ཞེ་པོ་མང་པོ་འདུག་ཡ་གི་ལ། ང་ཚོ་ཁ་ཚིག་ཉི་མ་གཉིས་པ་དེ་ལ་ད་ལྟ་རྐང་ཁ་སང་འབྲུག་ཡུལ་ཚོ་ལ་ཡང་ཁ་བ་གནང་ཡིན་ས་རེད། བོད་པ་ཚོ་ནང་ལོགས་ལ་ཡང་བཞུགས་འདུག་རེད་བ། དེ་ཚོའི་དོན་པ་ཕྱི་ལོགས་ལ་ཡང་འབྲུག་གི་མི་དཔེ་མང་པོ་ཕེབས་ཤག་ལོ་ཆུང་ཆུང་རྐྱང་རྐྱང་རེད་ཤག་དེ་འདྲའི་མང་པོ་ཡོད་རེད། ངས་བསམ་པར་དྲན་མ་སོང་། ཡིན་ནའི་དེ་འདྲའི་མང་པོ་འདུག་དེ་ཅིག་ཞུ་འདོད་བྱུང་སོང་། འབྲུག་གི་པོ་ཧ་ནས་ཅིག་གི་ཝེན་ཀུ་ཝར་ལ་དེ་འདྲའི་རོགས་ཅིག་རེད། ད་ད་རེས་ཀྱི་ང་ཚོ་ཡར་འགྲོ་ནས་ཉི་མ་དྲུག་རིང་ག་དེ་འདྲའི་བྱུང་སོང་། དཔེ་སྐྱིད་པོ་བྱུང་སོང་། ཨ་ནི་སྤུན་ཀྱག་ཐུག་སོང་། ཨ་ནི་ང་རང་ཚོ་ཚང་མ་ལོ་ཅིག་ནང་མི་ཚང་མ་ལོ་སྐྱིད་པོ་དཔེ་བྱུང་སོང་། མཇལ་ཁ་ཡག་པོ་ཐོབ་སོང་རེད་བ། ཨ་ནི་ཡ་གི་འགྲོ་བ་དེ་གོ་ཆོད་སོང་རེད་བ། ཨ་ནི་འོ་དེ་འདྲ་འདྲ་ཞུ་འདོད་བྱུང་སོང་། ཨ་ནི་ཡ་ད་འདི་རེད། ཝེན་ཀུ་ཝར་འགྲོ་སོང་ཆེན་པོ་རེད་ཤག་འོ་འདི་ཞུ་འདོད་བྱུང་སོང་། ཨ་ནི་འདི་ཙི་ཞིག་ཀེལ་གེ་རི་དཔེ་མི་སྲིད་ཁེ་བོ་རེད་ཤག་རེད་བ། འོ་འདི་འདྲ་ར་ཞུ་འདོད་བྱུང་སོང་། མཐའ་མ་དེ་ལ་དེ་འདྲ་ར་ཅིག་ཡིན། ད་རེས་ང་ཚོ་གི་ཉི་མ་དྲུག་གི་ཡར་མར་འཆམ་འཆམ་འགྲོ་རྒྱུ་དེ་དེ་འདྲ་ར་ཅིག་ཡིན། ཨ་ནི་འཆམ་འཆམ་དེ་གོ་ཆོད་པ་བྱུང་སོང་། ང་ཚོ་ར་དཀའ་ལས་རྒྱག་པ་དེ་གོ་ཆོད་པ་བྱུང་སོང་། ཨ་ནི་ས་ཐག་རིང་པོ་དེ་འདྲ་འགྲོ་ཡང་ད་ཁྱེད་རྣམ་པ་དེ་འདྲ་ཡང་སུ་འགྲོ་འདོད་དེ་འདྲ་ཡོད་ན་ཨ་ནི་ལམ་ཁ་ལ་ཡིན་ནའི་གཟབ་གཟབ་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ཡིན། མོ་ཊ་བཏང་དུས་གཟབ་གཟབ་གནང་རོགས་གནང་། ག་ཟེར་ན་ལམ་ཁ་ཆུ་ཚོད་མང་པོ་འགྲོ་དུས་གཟབ་གཟབ་མ་བྱས་ན་གཉིད་ཤོར་ནས་ག་རི་བརྡབ་ཟེར་བ་དེ་འདྲ་ཡོང་སྲིད་རེད། རྐྱེན་ཆག་སྒོ་ག་རེ་ནས་ཡོང་སྲིད་པ་རེད། དེ་ཡིན་དུས་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། འདི་འདྲ་ཡིན། ད་ང་ཚོ་ཉེ་བའི་ཁ་ཚིག་ཉེ་ཆར་དུ་བ་མེ་ནི་སོ་ཊ་འདི་འདྲའི་གནས་ཚུལ་འདི་འདྲ་བྱུང་སོང་བ། ཁོ་རང་ཚོ་ནོར་འཁྲུལ་མེད་ན་མི་གཞན་དག་གིས་བརྒྱབ་འདུག་བ། དེ་དུས་ཟེར་དུས་ཙམ་པ་ལས་ཀྱི་ད་དེ་འདྲའི་ར་དེ་འདྲའི་ཁྱེད་རང་ནི་ཡག་པོ་མི་འདུག་བ། སེམས་པ་བློ་ཕམ་འདུག་བ། མི་མང་ཚང་མ་སོང་སེམས་པ་སྐྱོ་བོ་འདུག་བ། འདི་འདྲའི་འདྲ་བོ་བྱས་དངོས་གནས་ཕ་མ་དང་ད་གཅིག་གི་བར་རང་དེ་འདྲའི་བྱས་ནས་ཁ་འཐོར་རེ་དེ་འདྲའི་མེད་པ་ཆགས་འགྲོ་ན་དཔེ་ཕངས་པོ་རེད་བ། འོ་མ་ནི་བུ་མོ་དེ་ཚོ་ཚང་མ་ལ་ཡ་ད་ནི་དེ་འདྲའི་གི་ད་ལས་ངན་པ་བསགས་རྒྱུ་ངོ་གདུང་སེམས་མཉམ་སྐྱེད་ཡོད་ཞུ་ཡ་ཡིན། ཁོང་རྣམ་པ་ལོ་ནི་ཅིག་སྐྱེ་གནས་བཟང་པོ་དང་མི་ལུས་བཟང་པོ་ཅིག་དང་དེ་ནས་ནང་པ་སངས་རྒྱས་པའི་ཆོས་དར་ས་དེ་འདྲའི་ཅིག་ལ་སྐྱེ་བར་ཤོག་སྨོན་ལམ་འདྲ་འདྲ་ཅིག་རྒྱག་ཡིན། འགྲོ་སོང་མཐའ་མ་དེ་ལ་ཡ་ལྷན་རྒྱས་ཚང་མ་ལ་དེ་འདྲའི་ལ་ཞུ་འདོད་བྱུང་སོང་། རྗེས་ལ་མཇལ་ཡོང་།